བཟུང་། རོ་དེ་ཞི་རང་མ་ཧ་ནས་ཐལ་འགྱུར་བའི་དུས་ཀྱི་བར་དེ། ཤེས་ལྡན་ཡིན་མིན་གྱི་རྩོམ་གཞི་གི་རྡུལ་ཕྲ་རབ་དེ་ག་འདྲ་ཞིག་ཐོག་ལ་བཞག་གི་མེད་དེ་ཤེས་ལྡན་ཡིན་པ། ད་སྤྱིར་བཏང་ཤེས་ལྡན་ཁས་ལེན་མཁན་དེ། རོ་དེ་གོང་མ་ཞེ་འདོད་གཉིས་ཀས་ཤེས་ལྡན་ཁས་ལེན་གྱི་འདུག་དེ་ནས་སེམས་ཙམ་པས་ཀྱི་ཤེས་ལྡན་ཁས་ལེན་གྱི་མི་འདུག་དེ་ནས་དབུ་མ་པ་ལ་སླེབས་ཡོང་དུས་ལ་ད་དབུ་མ་རང་རྒྱུད་པ་དེ་ལ་རྣལ་འབྱོར་སྤྱོད་པ་བ་དང་མདོ་སྡེ་སྤྱོད་པ་བ་གཉིས་ཕྱེ་ནས། དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་ཤེས་ལྡན་མི་འདོད་པ་བྱེད། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པས་ཤེས་ལྡན་ཁས་ལེན་པ་བྱེད་གསུངས་འདུག་དེ་ནས་ཐལ་འགྱུར་བས་ཤེས་ལྡན་བཤད་ཀྱི་ཡོད་རེད་བ། ད་དུ་སོ་སོ་ནང་དུ་ཤེས་ལྡན་མི་འདོད་མཁན་གཉིས་འདུག་བ། དེ་སེམས་ཙམ་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ངོས་ནས་ག་རེ། ཤེས་ལྡན་ཁས་ལེན་མི་འདུག་བ། གཞན་ཤེས་ལྡན་འདོད་འདུག་བ། མདོར་ན་ཤེས་ལྡན་འདོད་མཁན་ཉན་ཐོས་སྡེ་པས་ཤེས་ལྡན་འདོད་ཀྱི་འདུག་དབུ་མ་རང་རྒྱུད་པའི་ཕྱོགས་གཅིག་དང་ཐལ་འགྱུར་བའི་ངོས་ནས་ག་རེ་ཤེས་ལྡན་ཁས་ལེན་གྱི་འདུག་ད་ཁོང་ཚོ་གི་ཤེས་ལྡན་ཁས་ལེན་པ་གཅིག་གཅིག་ཡིན་པ་ལ་ཤེས་ལྡན་ཟེར་ཡས་དེ་ཡང་ངོ་བོ་ངོས་འཛིན་སྟངས་དེ་གཅིག་གཅིག་ཡིན་ན་མིན་ན་སོགས་ཏེ། ད་ཁོང་ཚོ་ཉན་ཐོས་སྡེ་གཉིས་དང་དབུ་མ་པའི་གི་ཤེས་ལྡན་ཁས་བླངས་པ་ལ་ཡང་ད་མ་འདྲ་བའི་ཁྱད་པར་གཅིག་ཅི་རེད་ཟེར་ན། ཉན་ཐོས་སྡེ་པའི་གི་གང་ཤེས་ལྡན་དེ་གཅིག་གི་རྩོམ་གཞི་གི་རྡུལ་ཕྲ་རབ་དེ་ནི་ཅི་རེད། ཆ་མེད་ཡིན་གསུངས་པ་རེད་བ། དེ་ཐལ་འགྱུར་བའི་གི་སེམས་ཙམ་པ་ལ་ཕར་ལན་རྒྱག་ཡིན་དེ་ནི། ཁྱེད་རང་གི་ཤེས་ལྡན་འགོག་པའི་གི་རིགས་པ་དེ་རྡུལ་ཕྲན་ཆ་མེད་ཙམ་པའི་རགས་པ་ཤེས་ལྡན་དེ་ག་རེ་བཀག་ཐུབ་པ་རེད། རེད་བ། སེམས་ཙམ་པའི་ཤེས་ལྡན་འགོག་པའི་རིགས་པ་ཡིན་ག་སེམས་ཙམ་པའི་ཤེས་ལྡན་འགོག་པའི་རིགས་པ་དེ་གི་ག་རེ་བཀག་པ་རེད་ཟེར་ན། རྡུལ་ཕྲན་ཆ་མེད་ཙམ་པའི་རགས་པ། ཉན་ཐོས་སྡེ་པའི་གི་འདོད་དེ་ཡ་གི་ཤེས་ལྡན་དེ་བཀག་ཐུབ་པ་རེད་དེ། ཤེས་ལྡན་བཀག་ཐུབ་ཡོད་མ་རེད། ཤེས་ལྡན་བཀག་ན། ཨ་ནི་འཇིག་རྟེན་གྱི་གྲགས་པས་ཀྱང་གནོད་གི་རེད། རེད་བ། ཐལ་འགྱུར་བས་དེ་འདྲའི་ལན་རྒྱག་རེད་བ། དེ་ཡིན་ཙང་སེམས་ཙམ་པའི་ཤེས་ལྡན་འགོག་པའི་རིགས་པ་དེ་གིས་ད་ག་རེ་བཀག་པ་རེད་ཟེར་ན། རྡུལ་ཕྲན་ཆ་མེད་ཙམ་པའི་རགས་པ་ཤེས་ལྡན་དེ་ཉན་ཐོས་སྡེ་པའི་འདོད་དེ་ཡ་དེ་བཀག་ཐུབ་པ་རེད་དེ། རིགས་པ་དེ་གིས་ཐལ་འགྱུར་བའི་འདོད་ཡ་གི་ག་རེ་ཤེས་ལྡན་དེ་བཀག་ཐུབ་ཀྱི་མ་རེད་ལ། དེ་ངས་ཁ་སང་དང་པོ་ཉི་མ་དང་པོ་དེ་ལ་དོགས་པ་སྐྱེ་དེ་ད་ག་རང་རེད་དེ། སེམས་ཙམ་པ་ལ་དེ་ཏོག་ཙམ་ཁག་པོ་བཟོ་གི་ཡོད་རེད་བ། ད་ག་རེ་ཟེར་ནས་རྩོམ་གཞི་གི་རྡུལ་ཕྲ་རབ་དེ། ཨ་ནི་ཤར་ལུགས་ནང་བཞིན་གྱི་ཤུགས་ཆ། ཤར་ལུགས་ནང་བཞིན་གྱི་ཤུགས་ཀྱི་ཆ་དང་བཅས་པ་དེ་ཁོ་བསྒྲུབས་ནས་དེ་ཆ་མེད་དེ་ཁོས་ཁེགས་པ་བཟོ་ཐུབ་ཡོད་རེད་བ། དེ་ལྟ་བུའི་རྡུལ་ཕྲ་རབ་དེ་ཆ་ཤེས་བཞིན་མེད་པའི་ཆ་མེད་དེ་བཀག་ནས་བཀག་ཚར་ཡིན་ཙང་དེ་ཆ་མེད་ཡར་རྩོམ་གཞི་བཟོས་ནས། ཨ་ནི་ཡར་རགས་པ་བྲལ་ཡ་དེ་ཡོད་མ་རེད་བ། རྩོམ་གཞི་གི་རྡུལ་ཆ་མེད་མེད་རེད། མེད་ན་ཡང་དེ་འདྲའི་རྩོམ་གཞི་གི་རྡུལ་ཕྲ་རབ་དེ་ཆ་བཅས་རེད་བ། ད་ཤུགས་ཀྱི་ཆ་དང་བཅས་རེད་བ། དེ་ལ་ཕྲ་རབ་གཉིས་འདུས་སོང་ན་རྫས་ཀྱི་ཆ་དང་བཅས་ཡོང་གི་རེད་བ། དེ་འདྲའི་ཡང་རྡུལ་ཕྲ་རབ་གཅིག་ནས་གཅིག་དེ་ཡར་འདུས་ནས་ཨ་ནི་དབང་པོའི་ཤེས་པའི་ཡུལ་དུ་ཇི་བཞིན་ཡོད་རེད་བ། དཔེར་ན་ཆུ་ཡི་རི་ར་བ། ནང་གི་ཀོ་ལག་ལ་སོགས་པ། རེད་བ། དེ་འདྲའི་བྱས་ནས་ཨ་ནི་ཕྱི་རོལ་ངོས་ནས་གྲུབ་འདུག་བ་ཟེར། ད་ཕྱི་རོལ་དོན་དུ་རྡུལ་ཕྲན་ཆ་བཅས་ཙམ་པའི་རགས་པ་ཤེས་ལྡན་དུ་འདུག་བ་ཟེར་ལབ་ཡོད་དུས་ལ། དེ་སེམས་ཙམ་པའི་རིགས་པས་ཕར་ཞིག་བཀག་ཐུབ་པའི་བཟོ་ན་ཡོད་མ་རེད། ད་དབུ་མ་པའི་འདོད་ཡག་གི་ཤེས་ལྡན་དེ་རེད་བ། རེད་བ། ད་ཉན་ཐོས་སྡེ་པའི་འདོད་ཡག་གི་ཤེས་ལྡན་དང་དབུ་མ་པའི་འདོད་ཡག་གི་ཤེས་ལྡན་གཉིས་པོ་དེ་རྩོམ་གཞི་གི་རྡུལ་ཕྲ་རབ་ལ་ཆ་ཡོད་མེད་དེ་ནི་མ་འདྲ་བ་ཆགས་རེད་བ། དེ་སེམས་ཙམ་པའི་གི་ཉན་ཐོས་སྡེ་པའི་འདོད་པའི་གི་ཆ་མེད་ཙམ་པའི་ཤེས་ལྡན་དེ་འགོག་དེ་རེད་དེ། དབུ་མ་པའི་འདོད་པའི་གི་ཆ་ཅན་ཙམ་པའི་ཤེས་ལྡན་དེ་བཀག་ཐུབ་ཀྱི་མ་རེད་བ། གལ་སྲིད་དེ་བཀག་ན་འཇིག་རྟེན་གྱི་གྲགས་པས་ཀྱང་གནོད་རེད་བ། དཔེར་ན་ཡུལ་དང་ཡུལ་ཅན་གཉིས་ཀྱི་རྒྱུན་ཆད། རེད་བ། ནང་ཡུལ་ཅན་ཤེས་པ་ལས་ཀྱི་རྫས་གཞན་པ་ཕ་རོལ་ནས་ཨ་ནི་ གཟུགས་ཅན་དངོས་པོ་འདུག་བ། དེ་ཕ་རོལ་ནས་ཕྱི་རོལ་མེད་ཟེར་ལབ་ན་དེ་འཇིག་རྟེན་གྲགས་པའི་སྐྱོན་ལས་རེད་བ། རེད་བ། ཡིན་ན་ད་ང་ཚོ་དེའི་བར་ལ་བསམ་བློ་གཏོང་དགོས་ཡ་གཅིག་ཅི་རེད་ཟེར་ན། ཉན་ཐོས་སྡེ་པས་བཤད་བསྡད་ཡ་གི་རྡུལ་ཕྲ་རབ་དེ་དང་དབུ་མ་པས་བཤད་བསྡད་ཡ་གི་རྡུལ་ཕྲ་རབ་གཉིས་པོ་དེ་ལ་ཁྱད་པར་ཡོད་རེད་ཡོད་མ་རེད། ཆ་ཡོད་མེད་དུ་ཁྱད་པར་འདུག་བ། ཁོ་རང་གཉིས་ལ་རྡུལ་ཕྲ་རབ་ངོས་འཛིན་བཟོ་ཐབས་ལ་ནང་ལོགས་ལ་རྡུལ་ཕྲ་རབ་དེ་ལ་བོངས་ཚད་ཆེ་ཆུང་དང་། དེ་ལ་ཅིག་ས་ཆེ་ཆུང་ན་ཞིག་ཡིན་ན་མིན་ན་ཟེར་བལྟས་ཚེ་དོགས་པ་ཟ་དེ་རེད། དེ་ལྟར་ངས་ཡོད་རེད་ཟེར་ད་ཞེ་དྲག་ཡོད་སྟངས་ཤེས་ཤིག་མི་འདུག་ཡོད་མ་རེད་ཟེར་ནས་མེད་པའི་འོ་ད་ཐག་བཅད་ནས་སོ་སོ་ལ་བློ་ཐག་ཆོད་པ་བྱེད་ཡོད་མེད་གང་ལྟར་གྱི་ང་དེའི་བར་ལ་དོགས་པ་ཟ་གི་ཡོད། ཉན་ཐོས་སྡེ་པའི་གི་འདོད་ཡག་གི་རྡུལ་ཕྲ་རབ་དེ་དང་། རྡུལ་ཕྲ་རབ་མཐར་ཐུག་པ་དེ་དང་། དབུ་མ་པའི་གི་རྡུལ་ཕྲ་རབ་མཐར་ཐུག་པ་འདོད་ཡག་གཉིས་པོ་དེ་ལ་རྡུལ་ཕྲ་རབ་གཉིས་པོ་དེ་ལ་བོངས་ཚད་ཆེ་ཆུང་དང་། ཕྲ་རབ་ན་ཡོད་ན་མེད་ན་བསམ་འདུག་གཅིག་བྱས་ན་ཡོད་པའི་བཟོ་ན་ཞིག་འགའ། གང་ཡིན་ཟེར་ན་ཉན་ཐོས་སྡེ་པའི་རྡུལ་ཆོས་མཐར་ཐུག་པ་དེ་ལ་ནང་ཚན་ད་རེས་རྡུལ་རྫས་བརྒྱད་ཡོད་པ་བཤད་རེད་བ། ཁོ་རང་ནང་ཚན་གྱི་རྫས་ཀྱི་ཆ་བརྒྱད་བཤད་ཀྱི་འདུག་བ། རེད་བ། སེམས་ཙམ་པའི་སྐད་ཆ་བཤད་ཀྱི་རྡུལ་ཕྲ་རབ་དེ་གི་ནང་ཚན་ལ་རྫས་བརྒྱད་བཤད་ཀྱི་མི་འདུག་བ། རྫས་རྡུལ་རེས་འགའ་བ་ཞིག་མ་གཏོགས་བཤད་ཀྱི་མི་འདུག་བ། དེ་ཡང་རྡུལ་ཕྲ་རབ་ཁག་མ་འདྲ་བ་15་བཤད་ཀྱི་འདུག་བ། དེ་འདྲའི་སྐད་ཆ་བཤད་རེད། དབུ་མ་པའི་གི་ཨ་ནི་དཔེར་ན་ས་རྡུལ་ཕྲ་རབ་མཐར་ཐུག་པ་དེ་གི་ནང་ལ་ཨ་ནི་རྫས་བརྒྱད་མེད་པ། ས་རྡུལ་ཕྲ་རབ་གཅིག་པོ་སླེབས་ཡོད། ཡན་གར་བ་སླེབས་ཡིན་ཙང་ཨ་ནི་ཉན་ཐོས་སྡེ་པའི་གི་ནས་ཀྱང་ཟ་བ་ཞིག་ངོས་འཛིན་བཟོ་གི་མེད་འགྲོ་བསམ་ཡོང་། དེ་འདྲ་ཡིན་ཙང་ཉན་ཐོས་སྡེ་པས་བཤད་བསྡད་ཡག་གི་རྡུལ་ཕྲ་རབ་དེ་དང་དབུ་མ་པས་བཤད་ཡག་གི་རྡུལ་ཕྲ་རབ་གཉིས་པོ་དེ་ལ་ཕྲ་རབ་དང་། རེད་བ། བོངས་ཚད་ཆེ་ཆུང་གི་ཁྱད་པར་ཡིན་ནམ་མིན་ནམ་ཟེར་དེ་དོགས་པ་ཟ་གི་འདུག་བ། ད་ཐག་ཆོད་པ་ཞིག་ཤེས་མི་འདུག་དེ་ཐག་ཆོད་ངེས། ད་ཡང་ཕྱི་དོན་ཕྱི་རོལ་དོན་དུ་གྲུབ་དང་མི་གྲུབ་ཟེར་དེ། རེད་བ། ད་ཕྱི་རོལ་དོན་དུ་ཡོད་རེད་ཡོད་མ་རེད་ཟེར་ནས་ཕྱི་དོན། ད་ཉན་ཐོས་སྡེ་པའི་གི་རྡུལ་ཕྲན་ཆ་མེད་ཙམ་པོ་ཡང་རགས་པ་གྲུབ་པ་དེ་ཕྱི་དོན་གྲུབ་པའི་དོན་བཤད་ཀྱི་ཡོད་རེད། དེ་རྡུལ་ཕྲ་རབ་དེ་ཀྱི་ཕྱི་དོན་ཨེ་རེད། ཡིན་དེ་བས། ཙམ་ཞིག་གི་རྡུལ་ཕྲ་རབ་དེ། རེད་བ། བྱས་ཙང་ཕྱི་རོལ་དོན་དུ་གྲུབ་ཟེར་བའི་གི་དོན་ཟེར་ཡག་གི་དོན་དེ་གཟུགས་སོགས་དོན་ལྔ་པོ་བརྩི་དགོས་ཀྱི་མེད་འགྲོ་བསམ་གྱི་འདུག་སྟེ། གཟུགས་སོགས་དོན་ལྔ། གཟུགས་སོགས་དོན་ལྔ་ཟེར་ན། གཟུགས་སྒྲ་དྲི་རོ་རེག་བྱ་ཟེར་ལྔ་ཡོད་རེད་བ། དེ་ནང་རྒྱུད་གཟུགས་དོན་ལྔ་ཟེར་གྱི་རེད་བ་དེ། མདོར་ན། དབང་ཤེས་ཀྱི་ཡུལ་དུ་གྱུར་པ་རེད་བ་དེ། དབང་ཤེས་ཀྱི་ཡུལ་དུ། དེ་འདྲ་ཡིན་ཙང་ཉན་ཐོས་སྡེ་པའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་ན་ངེས་པར་དུ་ཅི་གྲུབ་དགོས་རེད་ཟེར། དབང་ཤེས་ཀྱི་ཡུལ་དུ་འཇོག་དགོས་མེད་འགྲོ་ཟེར། རེད་བ། དབང་པོའི་སྤྱོད་ཡུལ་དུ་མ་གྱུར་ན་ཕྱི་རོལ་དོན་དུ་གྲུབ་ཟེར་ལབ་ཨེ་ཡིན་ན་ཟེར། ཙམ་ཞིག་གི་རྡུལ་ཕྲ་རབ་དེ། ཁ་ཚུར་ང་གཉིས་རྩིས་ཡིན་པ་དེ། རྡུལ་ཕྲ་རབ་བདུན་ཚིག་བདུན་གྱི་རྡུལ་ཕྲན་གཅིག་རེད་འགའ་ལས། རྡུལ་ཕྲན་ཚིག་བདུན་འདི་གི་རིང་ལ་ཨ་ནི་ལྕགས་རྡུལ་ཟེར་གྱི་དེ་རེད་འགའ། ལྕགས་རྡུལ་བདུན་ཚུགས་ཀྱི་རེད། ཆུ་རྡུལ་རེད་འདུག་བ། ཆུ་རྡུལ་ཚིག་བདུན་ཚུགས་ཡི་དེ་ལ་ཨ་ནི་ག་རེ་ཡོད། ཉི་ཟེར་གྱི་རྡུལ་ཟེར་ཏེ། རེད་བ། ད་ང་ཚོ་དབང་པོས་མཐོང་བསྡད་ཡག་གི་རྡུལ་དེ་ཉི་ཟེར་གྱི་རྡུལ་རེད་བ། ཐ་མལ་པའི་དབང་པོའི་གི་ཕར་མཐོང་བསྡད་ཡག་གི་རྡུལ་ཆུང་ཐག་དེ་ཉི་ཟེར་གྱི་རྡུལ་དེ་ཆགས་བསྡད་ཡོད་རེད་བ། ད་དེའི་སྔོན་ལ་མི་ལ་ཡོད་དེ་རྡུལ་ཕྲ་རབ་འདུག་བ། རྡུལ་ཕྲ་རབ་བདུན་འདུས་པ་ལ་རྡུལ་ཕྲན། དེ་བདུན་འདུས་ཀྱི་རིང་ལ་ཨ་ནི་ག་རེ། ལྕགས་རྡུལ། དེ་བདུན་འདུས་ཀྱི་རིང་ཆུ་རྡུལ་ཟེར་ཆགས་ཀྱི་འདུག་བ། དེའི་རྡུལ་དེ་ཀྱི་དབང་པོའི་སྤྱོད་ཡུལ་མ་རེད་བ། དབང་པོའི་སྤྱོད་ཡུལ་མེད་ཡིན་ཙང་དེའི་རྡུལ་དེ་ཀྱི་ཕྱི་རོལ་དོན་དུ་གྲུབ་པ་ཟེར་གྱི་ཡིན་ན་མིན་ན་ཟེར་གྱི་ཡོད། ཙམ་ཞིག་གི་རྡུལ་དེ། ཕྱི་ནང་རྡུལ་ཕྲན་ཡིན་ན་དབང་ཤེས་ཀྱི་ཡུལ་མ་རེད་ཟེར་ནས་རྣམ་འགྲེལ་རྩ་བ་ན་ཡོད་ར། དབུ་ག་མ་རེད། རྣམ་འགྲེལ་རྩ་བ་རེད་བ། དེ་མ་རེད། དེ་མི་རྟག་མེད་འགྲོ། དབང་ཡུལ་དེའི་ཕྱིར་རྡུལ་ཕྲན་མིན་ཟེར་གསུངས་ཡོད་རེད་བ། དབང་པོའི་ཡུལ་ཡིན་ཙང་རྡུལ་ཕྲན་མ་རེད་ཟེར། རྡུལ་ཕྲན་ཡིན་ན་དབང་པོའི་སྤྱོད་ཡུལ་མ་ཡིན་པས་ཁྱབ་ཟེར་ལ། རེད་བ། བྱས་ཙང་ཨ་ནི་ཉན་ཐོས་སྡེ་པའི་ལུགས་ལ་ཙམ་ཞིག་གི་རྡུལ་ཕྲ་རབ་དང་དེ་རྡུལ་ཕྲ་རབ་བདུན་འདུས་པའི་ཨ་ནི་རྡུལ་ཕྲན་དང་། རྡུལ་ཕྲན་བདུན་འདུས་པ་ལ་ལྕགས་རྡུལ་དང་། དེ་བདུན་འདུས་པ་ལ་ཆུ་རྡུལ་བཤད་དེ་ཡ་དེ་ཀྱི་ཕྱི་རོལ་དོན་དུ་གྲུབ་ཟེར་གྱི་ཡིན་ན་མིན་ན་བསམ་འདུག་ཕྱི་རོལ་དོན་དུ་གྲུབ་པ་ལ་ཡིན་གཅིག་མིན་གཅིག་དབང་ཤེས་ལྔ་པོ་གང་རུང་གི་དམིགས་རྐྱེན་གྱི་གཟུགས་ཤིག་གྲུབ་དགོས་མེད་འགྲོ་བསམ་འདུག་ཕྱོགས་གཅིག་ནས་ཁོ་ཕྱི་རོལ་རྡུལ་ཕྲན་ཆ་མེད་ཡར་བརྩི་དགོས་པ་ཡིན་ཙང་ཁོ་ཕྱི་རོལ་ཟེར། དོན་ཟེར་རེད། དབང་ཤེས་ལྔ་པོ་གང་རུང་གི་སྤྱོད་ཡུལ། རེད་བ། དམིགས་བཅས་ཀྱི་དོན་དུ་ཁྲིད་ཀྱི་ཡིན་ཙང་ཕྱི་དོན་ཁྲིད་ཟེར་དེ་འདྲ་བཤད་གི་མེད་འགྲོ་གསུངས། ཉན་ཐོས་སྡེ་པའི་ལུགས་ལ་ཕྱི་དོན་ཁྲིད་ཚུལ་དེ། རེད་བ། ད་ཕྱི་དོན་དེ་ངས། ལེགས་ལྡན་ལ་སོགས་པའི་མདོ་སྡེ་ཕྱི་དབུ་མ་རང་རྒྱུད་པ་དང་། ནི་ཐལ་འགྱུར་བའི་གི་ཕྱི་རོལ་དོན་དུ་ཁྲིད་པ་བཤད་གི་ཡིན། མདོ་སྡེ་ཕྱི་པའི་ལེགས་ལྡན་ལ་སོགས་པའི་མདོ་སྡེ་ཕྱི་པའི་དབུ་མ་རང་རྒྱུད་པ་དང་ཟླ་བ་གྲགས་པ་ལ་སོགས་པའི་ཐལ་འགྱུར་བའི་གི་ཕྱི་དོན་འདོད་ཡོད་རེད། དེའི་ཕྱི་དོན་འདོད་ཡོད་དེ་ལ་ཕྱི་རོལ་དོན་དུ་ཁྲིད་པ་དེ་ལ་ཡིད་ཆེས་མེད་ཅིང་དབང་ཤེས་ལྔ་པོ་གང་རུང་གི་སྤྱོད་ཡུལ་དུ་ཡིད་དགོས་ཀྱི་རེད་དམ་དགོས་ཀྱི་མ་རེད། ད་ལྟའི་རྩོད་གཞི་གི་རྡུལ་ཕྲ་རབ་དེ་གྱི་ཕྱི་རོལ་དོན་དུ་རེད་དམ་མ་རེད་ཟེར་ན། དབུ་མ་པའི་ལུགས་ལ་ཁོ་ཚོ་ཕྱི་རོལ་དོན་དུ་ཁྲིད་པ་ཡིན་ཟེར་གི་མེད་འགྲོ་སོང་། འདི་འདྲ་ཅི་རེད་ཟེར་ན་ལེགས་ལྡན་ཁོ་རང་གི་རྟོག་གེ་འབར་བའི་ནང་ལ། གཟུགས་སྒྲ་ལ་སོགས་པ་བསགས་པའི་སྐབས་སུ་ནི་རྡུལ་ཕྲ་རབ་རེ་རེས་ཀྱང་དབང་པོའི་ཤེས་པའི་དམིགས་རྐྱེན་བྱེད་ལ་གསུངས་པ་རེད། དེ་དོན་དག་ག་རེ་དེ་ག་རེ་ཟེར་གི་རེད། དཔེར་ན་བུམ་འཛིན་མིག་ཤེས་གི། བུམ་འཛིན་མིག་ཤེས་དེ་བུམ་པ་དེ་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་རེད་བ། བུམ་པ་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་ཙང་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་གྲངས་ལས་འདས་པ་མཐའ་དང་མུ་མེད་པ་ཡོད་རེད་བ། བུམ་པའི་ཚོགས་པ་ན། བུམ་པའི་རྩོད་གཞི་གི་རྡུལ་ཕྲ་རབ། བུམ་པའི་ཚོགས་པ་ན་བུམ་པའི་རྩོད་གཞི་གི་རྡུལ་ཕྲ་རབ་མཐའ་དང་མུ་མེད་པ་དེ་ཚང་མ་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་གསུངས་པ་རེད། དེ་ལེགས་ལྡན་གྱིས། དེ་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲན་མཐའ་དང་མུ་མེད་པ་དེ་ཚང་མ་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བྱེད་ཀྱི་ཡོད་ཙང་དེ་དག་རྩོད་གཞི་གི་རྡུལ་ཕྲ་རབ་དེ་ཀྱང་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བྱེད་ཀྱི་ཡོད་ཙང་ཁོ་བུམ་འཛིན་མིག་ཤེས་ལ་སྣང་སྟངས་ནང་བཞིན་བྱེད་ཀྱི། ལེགས་ལྡན་གྱི་ལུགས་ལ། བུམ་པའི་ཚོགས་པ་ན་ཡོད་པའི་རྩོད་གཞི་རྡུལ་ཕྲ་རབ་དེ་ཀྱང་ཨ་ནི་བུམ་པ་ཕྱི་དོན་ཁྲིད་པ་ནང་བཞིན་དེའི་ཚོགས་པ་ན་ཡོད་པའི་རྡུལ་ཕྲ་རབ་དེ་ཚང་མ་ཡིན་ཀར་ཕྱི་རོལ་དོན་དུ་ཁྲིད་ཟེར་བཤད་ཀྱི་ཡོད་ས་རེད་གསུངས་འདུག་ལེགས་ལྡན། དེ་དག་དབང་པོའི་ཤེས་བུམ་པའི་བུམ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བྱེད་པ་ནང་བཞིན་བུམ་པའི་རྩོད་གཞི་བྱེད་པའི་རྡུལ་ཕྲ་རབ་དེ་ཚང་མ་བུམ་འཛིན་མིག་ཤེས་དམིགས་རྐྱེན་གྱི་གཟུགས་བཤད་ཀྱི་ཡོད་རེད། དེ་ཙང་ལེགས་ལྡན་གྱི་ལུགས་ལ། རྩོད་གཞི་གི་རྡུལ་ཕྲ་རབ་དང་དེ་ལས་བརྩམས་པའི་གི་གཟུགས་ཅན་རགས་པ་དེ་གཉིས་ཀ་རེད་བ། ཨ་ནི་དབང་པོའི་ཤེས་པའི་དམིགས་རྐྱེན་བྱེད་ཀྱི་ཡོད་ད་དེ་གཉིས་ཀ་ག་རེ་ཕྱི་རོལ་དོན་དུ་ཁྲིད་ཟེར། མདོ་སྡེ་ཕྱི་པའི་དབུ་མ་རང་རྒྱུད་པས་དེ་བཤད་ཀྱི་ཡོད་ས་རེད། ད་ངས་ཚེ་པོ་རེད་ད། དེ་ཕར་ཞིག་བཤད་ཆོག་ས་རེད་གསུངས་ཡོད། ད་ཐལ་འགྱུར་བའི་ལུགས་ལ། ཨ་ནི། ཕྱི་རོལ་དོན་དུ་ཁྲིད་པ་དེ་ལ། ཨ་ནི་དབང་ཤེས་ཀྱི། དབང་པོའི་ཤེས་པའི་གི་དམིགས་རྐྱེན་གང་དབང་པོའི་ཤེས་པའི་གི་སྤྱོད་ཡུལ་དུ་ཡིན་མི་དགོས་པ་དེ་ད་ལྟ་གི་དབུ་མ་འཇུག་པ་ཁོ་རང་ནས་གསལ་པོ་འདུག་བ་དེ། དཔེར་ན། རྨི་ལམ་གྱི་རྟ་དང་གླང་པོ་སྣང་ཡོང་དུས་ལ་རྨི་ལམ་གྱི་ཤེས་པ་དེ། ད། དབང་ཤེས་མ་རེད་ཡིད་ཤེས་རེད། དེ་འདྲའི་རྨི་ལམ་གྱི་ཤེས་པ་ལ་རྟ་དང་གླང་པོ་སྣང་བ་དེ་ཆོས་ཅན་སྐྱེ་མཆེད་ཀྱི་གཟུགས་རེད་གསུང་གི་འདུག་བ། ད་ནང་ང་གཉིས་བཤད་བསྡད་ས་དེ་སྐབས་ལ་ཐོན་ཡོང་གི་རེད་བ་ད། དེ་རྨི་ལམ་གྱི་ཤེས་པ་དེ་རྨི་ལམ་བཏང་དེ་ངེས་ཀྱི་ཤེས་པ་དེ་དབང་ཤེས་མ་རེད་དེ་ཡིད་ཤེས་རེད། ཁོ་ཡི་རྨི་ལམ་གྱི་ཤེས་པ་དེ་ཡིད་ཤེས་ཡིན་ཙང་དེའི་གནས་སྐབས་སུ་དབང་པོའི་ཤེས་བྱེད་ནས་ཡོད་མ་རེད། དབང་ཤེས་མེད་ཡིན་ཙང་རྨི་ལམ་གྱི་སྐབས་སུ་གཟུགས་སྒྲ་དྲི་རོ་རེག་སོགས་གཟུགས་སྐྱེ་མཆེད་ཡོད་མ་རེད། ད་ལྟའི་རྨི་ལམ་བཏང་དེ་ངེས་ཤེས་པ་དེ་ཡིད་ཤེས་རེད། རྨི་ལམ་བཏང་ངེས་ཤེས་པ་དེ་ཡིད་ཤེས་ཡིན་ཙང་ཡིད་ཤེས་དེ་ལ་ཨ་ནི་གླང་པོ་ཆེ་གི་ད་རི་ར་བ་ཁང་ཁྱིམ་ལ་སོགས་པ་སྣང་བའི་གི་གཟུགས་སུ་སྣང་བ་དེ་ཆོས་ཅན་སྐྱེ་མཆེད་ཀྱི་གཟུགས་རེད། དེ་འདྲའི་གི་གཟུགས་དེ་ཕྱི་རོལ་དོན་དུ་གྲུབ་པ་ཡིན་ཟེར་ལབ་འདུག་བ་དེ། དེ་འདྲའི་རྨི་ལམ་གྱི་གནས་སྐབས་སུ་ཆོས་ཅན་སྐྱེ་མཆེད་ཀྱི་གཟུགས་ཡོད་དེ་ཡོད་ཀྱི་ཆོས་ཅན་སྐྱེ་མཆེད་ཀྱི་གཟུགས་དེ་ཅི་ཡིན་ཟེར། ཕྱི་རོལ་དོན་དུ་གྲུབ་པ་རེད། དེ་འདྲའི་ཆོས་ཅན་སྐྱེ་མཆེད་ཀྱི་གཟུགས་དེ་དབང་ཤེས་ཀྱི་སྤྱོད་ཡུལ་མ་རེད་བ། ཡིད་ཤེས་ཁོ་ན་ལ་སྣང་བའི་ད་གཟུགས་ཅན་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་ན། ག་རེ་ཡིན་བ་དེ། དབང་ཤེས་ཀྱི་སྤྱོད་ཡུལ་ཡིན་མི་དགོས་པ་དེ་བཤད་ཡོང་གི་འདུག་བ། ཡིད་ཤེས་ཁོ་ནའི་ཡུལ་དུ་གྱུར་པ་འདུག་བ། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ། རྩོད་གཞི་གི་རྡུལ་ཕྲ་རབ་དེ་ཀྱི་ཕྱི་དོན་ཡིན་ཟེར་ཆོག་ས་རེད་ཟེར། ཕྱི་རོལ་དོན་དུ་གྲུབ་ན་ག་རེ་ཡིན། དབང་པོའི་ཤེས་པའི་སྤྱོད་ཡུལ་དུ་གྱུར་གི་ཡིན་ས་མ་རེད། ད་འོ་ན་ཕྱི་རོལ་དོན་དུ་གྲུབ་ན། ནི་ཕྱི་རོལ་སྨྲ་བ་ནས་བཟུང་སྟེ་དབུ་མ་ཐལ་འགྱུར་བ་ལ་ཐུག་དགོས་པ་ཕྱི་དོན་ཁས་ལེན་ངེས། རང་སྡེ་སུའི་ལུགས་ལ་ཡང་ཕྱི་རོལ་དོན་དུ་གྲུབ་ན། གཟུགས་སུ་གྲུབ་ཀྱི་རེད་དམ་གྲུབ་ཀྱི་མ་རེད་ཟེར་ད། གཟུགས་ཅན་ཡིན་གྱི་རེད་དམ་ཡིན་གྱི་མ་རེད། གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ལོགས་ལས། ཤེས་པ་འདི་ཀྱི་ཕྱི་རོལ་དོན་དུ་གྲུབ་ཟེར་གྱི་མ་རེད་བ། དེ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ལས་ཤེས་པ་འདི་ཀྱི་ཕྱི་དོན་གྲུབ་ཟེར་གྱི་མ་རེད། ཕྱི་རོལ་ཟེར་ན་ནང་ཤེས་པ་ལ་ རྟེན་དེ་ཕྱི་ཡི་གཟུང་བ་ཟེར་ལབ་གི་ཡིན་ཙང་ཤེས་པ་ཕྱི་རོལ་དོན་དུ་གྲུབ་ཟེར་གོ་རྒྱུ་ཅི་མི་འདུག་བ་དེ། དེ་འདྲ་ཡིན་ཙང་ད་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ལོགས་ལ་ཕྱི་དོན་ཁས་ལེན་མཁན་དེ་གི་ཨ་ནི་ཕྱི་རོལ་དོན་དུ་གྲུབ་ས་དེ་གཟུགས་ཅན་གྱི་སྟེང་ལ་མ་གཏོགས་ལྡན་མིན་འདུ་བྱེད་དེ་ཤེས་པ་གི་ཆ་འདི་ཕྱི་རོལ་དོན་དུ་གྲུབ་ཟེར་འདུག་གང་མ་རེད་བ། རེད་བ། ནང་གི་ཤེས་པ། ད་ག་ནང་བཞིན་ཤེས་པས་བཞག་པའི་བག་ཆགས། དེ་ནི་རྟ་དང་བ་ལང་ལ་སོགས་པའི་གང་ཟག་འདི་ཅི་ཕྱི་རོལ་དོན་དུ་གྲུབ་ཟེར་གི་མ་རེད་བ། བྱས་ཙང་ཕྱི་དོན་ལྡན་པའི་ལུས་ལ་ཕྱི་རོལ་དོན་དུ་གྲུབ་པ་དེ་ལ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ནང་ལོགས་ལས་ཅི་ཡིན་ཟེར་གི་ས་རེད། གཟུགས་ཅན་ཡིན་ཟེར་གི་འདུག་ཟེར། གཟུགས་ཅན་མ་ཡིན་པ་ལ་ཕྱི་དོན་གྲུབ་ཟེར་ལབ་ས་མ་རེད་བ། རེད་བ། ཡིན་ན་ད་དེའི་མཚམས་དེ་ལ། རྒྱལ་བ་དགེ་འདུན་རྒྱལ་མཚན་གྱི་དྲང་ངེས་དཀའ་འགྲེལ་གྱི་ནང་ལོགས་ལ་ག་རེ་ཡིན་བ་ད་ད་ལྟ་དེ། ཕྱི་རོལ་དོན་དུ་མ་གྲུབ་པ་དེ། གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་ཀྱི་དེ་ནི་གནས་ལུགས་ནང་བཞིན་གསུངས་འདུག་སེམས་ཙམ་མིན་ལ། རྒྱལ་དགེ་འདུན་རྒྱ་མཚོ་གི་དྲང་ངེས་དཀའ་འགྲེལ་ནང་། དེ་ལ་བརྟེན་ནས་པཎ་ཆེན་ཡིད་ཀྱི་རྗེས་སུ་འགྲོ་ངེས་ཀྱི་ད་ཕྱིས་ཀྱི་སྣང་སྲིད་གླིང་གི་དགེ་བཤེས་མཁས་པ་མང་པོ་ཞིག་ཨ་ནི་དཔེར་ན་ནམ་མཁའ་ཕྱི་རོལ་དོན་དུ་མ་གྲུབ་པ། ནམ་མཁའི་གི་གནས་ལུགས་རེད། གཟུགས་འཛིན་དབང་ཤེས་ཕྱི་རོལ་དོན་དུ་མ་གྲུབ་པ་དེ་གཟུགས་འཛིན་དབང་ཤེས་ཀྱི་གནས་ལུགས་ཡིན། ཟེར་ནས། པཎ་ཆེན་རྗེས་འགྲོ་གི་མཁས་པ་ཕྱིས་ཀྱི་མཁས་པ་མང་པོ་ཞིག་གིས་དེ་འདྲ་བཤད་འདུག་དེ་ན་དེ་རྗེ་བླ་མའི་དགོངས་པ་འགྲོ་གི་ཡིན་མིན་ང་དོགས་པ་ཟ་གི་ཡོད་དེ། སྤྱིར་བཏང་སྔོན་མ། དགེ་བཤེས་གླིང་སྟོན་གྱི་སྐབས་ལ། དེ་དྲ་མིག་ལ་ཁོ་ཤོག་གྲངས་ནས་ཟེར་དེ་ངན་འདུག་ཁོང་གིས་དེ་འདྲའི་དེ་ནང་བཞིན་ཁས་ལེན་དང་རྒྱལ་དགེ་འདུན་རྒྱལ་མཚན་གྱི་ལུང་དེ་དང་ད་ཁོ་ཚོ་མཁས་པ་ཁོག་ཤེས་ཀྱི་མ་མཁས་པ་རེད་ད། དེ་འདྲའི་མཁས་པའི་གི་ད་ལེགས་བཤད་དེ་འདྲ་ཁག་ཁ་ཤས་ཤིག་གཏོང་གི་འདུག་ད་ཁོང་གིས་འཕགས་པ་ཐོགས་མེད་ཀྱི་ཁག་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་དེ་ཡག་གི་དེ་ལང་ཀར་གཤེགས་པའི་མདོ་དང་དེའི་ཐད་བཅས་ཀྱི་ཐེག་བསྡུས་དང་དེའི་ལུང་འདྲེན་མང་པོ་སྦྱར་དེ་འདུག་ད་ཁག་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་དེ་དེའི་ཐད་ཀྱི་ཐེག་བསྡུས་དང་ཐེག་ཆེན་དུ་ད་ཁ་ཐུག་ཅིག་ལུང་ཁ་ཐུག་ཅིག་རེད་མི་འདུག་དེ་ཡིན་ན་ཁ་གསལ་བོ་ག་རེ་འདུག་ཟེར་ན་རྒྱལ་དགེ་འདུན་རྒྱལ་མཚན་གྱི་དྲང་ངེས་དཀའ་འགྲེལ་ཡིན་ནོ། དེ་དུ་ཁ་སུ་མཁས་པ་ཁག་ཁ་ཤས་ཡང་དེ་ཅི་འགྲེལ་བ་དེ་ཅི་ནོ་ཁ་གསལ་བོ་ན་འདུག་བ། མདོར་ན་ངས་སྐད་ཆ་ཅི་ཟེར་ནམ་མཁའ་ཕྱི་རོལ་དོན་དུ་མ་གྲུབ་པ་ནམ་མཁའི་སྤྱིར་སྟོང་ཉིད་རེད། ཨ་ནི་མིག་ཤེས་རྣ་ཤེས་ལ་སོགས་པའི་ཤེས་པ་འདི་དག་ཕྱི་རོལ་དོན་དུ་མ་གྲུབ་པ་དེ་རང་རང་གི་སྤྱིར་སྟོང་ཉིད་ཡིན་ཟེར་སེམས་ཙམ་པའི་ལུགས་ལ་དེ་བཤད་གི་རེད་ཟེར་ཁོ་ཚོས་དེ་བཤད་གི་འདུག་བ། དེ་བསམ་བློ་གཏོང་གི་ཡ་ཞིག་རེད་བཤད་དེ་དེ་འདྲའི་བཤད་མཁན་ད་ཡི། ད་ང་ཚོ་ཁས་ལེན་གི་ཡ་རྒྱལ་དགེ་འདུན་རྒྱལ་མཚན་གསུངས་ནོ་ཡོད་རེད་བ། མཁས་པ་གཞན་པ་དེ་ཅིག་ད་ཡིད་ཆེས་མི་ཆེས་ཁས་ལེན་གི་ཡ་ཞིག་མ་རེད་བ། ཡིན་ན་བཅོམ་ལྡན་འདས་ཀྱི་མདོ་དང་རྒྱ་གར་མཁས་པའི་ལེགས་བཤད་དང་ཡ་རྗེ་བླ་མའི་གསུང་ལ་བརྟགས་ན། ཕྱི་དོན་མེད་པར་ཁོང་གི་གནས་ལུགས་ཆགས་ས་དེ་གཟུགས་ཅན་མ་གཏོགས་ལྡན་མིན་འདུ་བྱེད་དང་ཤེས་པའི་གི་དེ་ལ་ཕར་ཞིག་ང་བརྟགས་ན་ཆོག་གི་མ་རེད་གསུངས། ཕྱི་དོན་ཁས་ལེན་མཁན་ཀྱང་ཉན་ཐོས་སྡེ་གཉིས་དང་། དབུ་མ་མདོ་སྡེ་ཞིག་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་འདི་ཀྱི་ཕྱི་དོན་ཁས་ལེན་ཡིན་དེ་ལ་ཁོང་ཚོ་གི་ཁས་ལེན་གྱི་ཕྱི་དོན་དེ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གི་ནང་ལས་གཟུགས་ཅན་གྱི་སྟེང་དུ་ཕྱི་དོན་གྲུབ་པ་བཤད་གི་རེད་མ་གཏོགས་ཤེས་པ་དང་ལྡན་མིན་འདུ་བྱེད་སྟེང་དུ་ཕྱི་དོན་གྲུབ་ཟེར་ལབ་ལབ་གི་མ་རེད། ཕྱི་དོན་ཁས་ལེན་མཁན་ཀྱང་། ཕྱི་དོན་འགོག་པའི་གནས་ལུགས་མཐར་ཐུག་ཆགས་འགྲོ་མཁན་སེམས་ཙམ་པའི་ལུགས་ལ་ཡང་། ཕྱི་དོན་བཀག་ནས་གནས་ལུགས་མཐར་ཐུག་འགྲོ་ས་དེ་རྟེན་སྟོང་གཞི་ཆོས་ཅན་དེ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གི་ནང་གཟུགས་ཅན་གྱི་སྟེང་ལ་མ་གཏོགས། ཤེས་པ་དང་ལྡན་མིན་འདུ་བྱེད་ཀྱི་སྟེང་ལ་ཁོ་ཕྱི་དོན་མེད་པ་དེ་ཁོའི་གནས་ལུགས་ཕྲ་མོ་ཆགས་གི་མ་རེད་གསུངས། རྗེ་བླ་མས་ཀྱང་ཅི་ཟེར་ཟེར་ན། སེམས་ཙམ་པའི་ལུགས་ལ་གཟུགས་སོགས་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་སེམས་ཙམ་པའི་ཆོས་ཀྱི་བདག་མེད་ཀྱི་གནས་ལུགས་མཐར་ཐུག་ཤེས་དགོས་ཡོད་རེད། གལ་ཏེ་དེ་མ་ཤེས་ན། ནམ་མཁའ་ལ་སོགས་པའི་འདུས་མ་བྱས་ཀྱི་སྟེང་ལ་འབྲེལ་མེད་མང་པོ་ཞིག་ཁས་ལེན་གྱི་ཆོག་གི་རེད་གསུངས་རེད་བ། ག་འདྲས་ཆོག་གི་རེད་ཟེར་ན། ཨ་ནི་གཟུགས་སོགས་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཆོས་ཀྱི་བདག་མེད་གནས་ལུགས་ཁས་མ་ལེན་ན། ནམ་མཁའ་ལ་སོགས་པའི་སྟེང་དུ་འབྲེལ་བ་མེད་མཁན་ག་འདྲས་ཀྱི་ལན་རྒྱག་གི་རེད་ཟེར་ན། ནམ་མཁའ་ཕྱི་རོལ་དོན་དུ་མ་གྲུབ་པ་དང་ནམ་མཁའི་གནས་ལུགས་ཡིན་ཟེར་གྱི་ཆོག་ཚར་བ་དང་། ནམ་མཁའི་སྟེང་དུ་གནས་ལུགས་གཞིར་བཞག་གི་རེད་བ་དང་། ནམ་མཁའ་དང་ནམ་མཁའ་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ། ནམ་མཁའ་ཕྱི་རོལ་དོན་དུ་མ་གྲུབ་པ་ཟེར་ན་ནམ་མཁའི་སྟེང་གནས་ལུགས་སྐད་ཆ་ཞིག་གི་ཆོག་ཚར་བ། དེ་འབྲེལ་མེད་རེད་ཟེར་ལབ་རེད་བ། ཁྱེད་མི་རིགས་པ་དུ་མ་སྨྲ་གི་ཟེར་ལབ་རེད་བ། སྨྲ་སྟངས་དེ་འདྲས་ཟེར་སྨྲ་གི་ཆོག་རེད་བ། གལ་སྲིད་ནམ་མཁའ་ཕྱི་རོལ་དོན་དུ་མ་གྲུབ་པ་ནམ་མཁའི་གནས་ལུགས་ཡིན་ན་མི་རིགས་པ་སྨྲ་གི་ཡ་ཅི་མི་འདུག་བ། ཨ་ནི་གཟུགས་སོགས་ངོ་བོ་ནམ་མཁའ་རང་མཚན་རྟོགས་པའི་ཤེས་བཞིན་རང་གི་མཚན་ཉིད་གྲུབ་པ། རང་གི་མཚན་ཉིད་མ་གྲུབ་པ་དེ་ནམ་མཁའི་གནས་ལུགས་མ་ཡིན། དེ་ནམ་མཁའ་ཆོས་ཅན་བདག་འཛིན་མ་ཡིན་ཟེར་ན་ནམ་མཁའི་སྟེང་དུ། ནམ་མཁའ་མེད་མེད་ཟེར་དེ་ལ་ཡུལ་གྱི་མདུན་ན་ནམ་མཁའ་མེད་མེད་གསུངས་དེ་ཡོད་དེ་ག་རེ་མེད་ཟེར་ནམ་མཁའ་ཕྱི་དོན་མེད་པར་གསུངས་པ་ཡིན་ཟེར་ན་འགྲིག་ཆོག་གི་འདུག་ནམ་མཁའ་ཕྱི་དོན་མེད་པར་ནམ་མཁའི་དེ་གནས་ལུགས་ཐོག་ཏུ་ཆོག་འདུག་ད་མི་རིགས་པ་ཅིག་སྨྲ་མི་དགོས་ད་དེ་ནི། དེ་འདྲ་ཡིན་ཙང་རྗེ་བླ་མའི་གསུང་ལ་དེ་ལྟར་ནམ་མཁའ་ཕྱི་དོན་མེད་པར་ནམ་མཁའི་དེ་གི་སྟོང་ཉིད་ཟེར་ལབ་ན་ཆོས་མི་རིགས་པ་སྨྲ་དགོས་ཟེར་དེ་དེ་ཅི་དང་འགལ་འགྲོ་གི་འདུག་གསུངས་ཡོད། རེད་བ། གང་ལྟར་ཇི་ལྟར་དེ་རེད་ཀྱི། ཤེས་ཚ་བོ་སོང་བཏང་གི་ཆོག་གི་ཡོད། ངས་ཤེས་ཡས་ཆེད་དུ། ཅི་དུ་ཤེས་ཅི་ཤེས་ན་མི་ཤེས་ད། ཁོ་རང་སྐད་ཆ་ཅིག་བཤད་ཚར་རེད་ལ་དེ་ཁོ་གཙང་མ་ཞིག་བཤད་ན་ཡག་པོ་ཡོད་རེད་བ། དེ་མགོ་མེད་རྒྱུ་མེད་ན་ཞིག་བཤད་ཆོག་དེ་མི་ན་ཞིག་ཅིག་གཟུགས་པོ་མ་སོ་ཁྱི་ན་ཞིག་ཆོག་དེ་རེད། དེ་ཁོ་དེ་ཁ་དེ་འདྲའི་ཡིན་ངེས་དེ་ཅིག་གནད་དོན་དེ་ཅིག་གསལ་པོ་ཞིག་བཟོ་ན་ཡག་པོ་ཡོད་རེད། དེ་དེབ་ཅིག་ཞིབ་འཇུག་བཟོ་མཁན་ཆོག་ཡོད་དེ། མནའ་སྐྱེལ་ཡིན་ངེས་དང་བསམ་བློ་བཏང་ཡིན་ངེས་རེད་ད། ད་ང་ཚོ་འདི་ཤི་དེ་དཀའ་བའི་གནས་སྐབས་སུ་ཁོང་ཚོ་གང་ག་མ་ཤེས་ར་ཤེས་ན་ཞིག་ཆོག་དེ་ཡོད་ད། ད་གཞུང་ཁོ་རང་གི་ཚིག་ཏུ་ཕར་འགྲེལ་བ་ཡིན་ན། ད་སེམས་ཙམ་པས་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་ཡལ་བ་དེ་ད་ཕར་བཀག་ཡོང་། ད་དེ་བཀག་ཡོང་དུས་ལ་དེ་ལ་རྩ་བའི་ས་བཅད་གཉིས་འདུག་བ། དགག་པ་རྒྱས་པར་བྱེད་པ་དང་དེ་དག་བཀག་པའི་མཇུག་བསྡུ་བ་ཟེར་གཉིས་འདུག་བ། ད་དགག་པ་རྒྱས་པར་བྱེད་པ་དེ་ལ་ཡང་། ཕྱི་རོལ་མེད་པའི་ཤེས་པ་རང་བཞིན་གྱིས་གྲུབ་པའི་དཔེ་བཀག་བག་ཆགས་ཀྱི་ནུས་པ་ལས་དོན་གྱིས་སྟོང་བའི་ཤེས་པ་ཞེས་པའི་དོན་བཀག་དེ་དག་བཀག་པ་དང་མི་སྡུག་པ་དགག་པ་གཉིས་མི་འགལ་བར་བསྟན་ཟེར་ནས། ད་དགག་པ་རྒྱས་པར་བྱེད་ཡ་དེ་ལ་དོན་ཚན་གསུམ་གྱི་དོན་ལ་ད་དགག་གི་འདུག་ཨ། ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་ཡལ་ཟེར་སེམས་ཙམ་པའི་ཁས་ལེན་དེ། ད་ཟླ་བ་གྲགས་པས་བཀག་ཡིན་དུས་ལ་དོན་ཚན་གསུམ་དེ་བཀག་པ་རེད་ད། དོན་ཚན་གཅིག་རེད་ཟེར་ན་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་ཡལ་ཟེར་ནས་ཁྱེད་རང་གི་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་གྲུབ་པ་ཡལ་ཟེར་དམ་བཅའ་ཞིག་ཕན་གི་མ་རེད། དེ་འདྲའི་ཡལ་བའི་གི་དཔེ་གོ་སླ་བ་ཞིག་བཀོད་གི་རེད། ཁྱེད་དཔེ་དེ་བཀོད་ཤོག་ཟེར། ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་ཡལ་ཟེར་ཨེ་རེད། ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྱིས་ཡལ་གི་ཡོད་ན་ཡལ་ཚེ་ཡལ་གྱི་དམ་བཅའ་བ་ཙམ་ཞིག་འགྲིག་གི་མི་འདུག་དེ་ཕ་རོལ་པོའི་གི་བློ་ངོ་ལ་གོ་ཡག་གི་ཅི་རེད། དཔེ་ཞིག་བཀོད་དགོས་འདུག་དེ་དཔེ་དེ་བཀོད་ཤོག་ཟེར། དཔེ་དེ་བཀོད་ཡོང་དུས་ལ་ཁྱེད་རྨི་ལམ་གྱི་དཔེ་གཅིག་བཀོད་རེད། སྐྲ་ཤད་ཀྱི་དཔེ་གཅིག་བཀོད་རེད། རྨི་ལམ་དང་སྐྲ་ཤད་ཀྱི་དཔེ་གཉིས་ཀ་དེ་ཁྱེད་རང་གི་དཔེ་འགྲོ་གི་མ་རེད་ཟེར་ན་དཔེ་བཀག་པ། ད་དེ་དཔེ་བཀག་པ་དེ་ཨ་ནི་ཁྱེད་ཀྱི་ཕྱི་དོན་ཁོ་རང་གི་ཕྱི་རོལ་མེད་པའི་ཤེས་པ་རང་བཞིན་ཡོད་པའི་གི་དག་པའི་ཡག་ཤོས་དེ་དཔེ་དེ་ཡིན་བསམ་གི་ཡོད་རེད། དཔེ་དེ་བཀག་ཡིན་དུས་ཁོ་རང་དོན་དེ་དཔེ་བདེ་བླག་ཏུ་དེ་ལ་ག་རེ་ཁས་སོན་རེད། ད་དེ་ཟླ་བ་གྲགས་པས་འདི་སྐད་དཔེ་གི་སྟེང་ནས་བཀག་སྟངས་དེ་ཧ་ཅང་རྨད་དུ་བྱུང་བ་ཡིན་ཟེར་ནས་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ནང་ལ་དེ་ནས་གཟིགས་གཏད་གནང་འདུག་ད་དོན་ཚན་དང་པོ་དེ་དེ་འདྲའི་ཁྱི་དཔེ་དེ་བཀག་ཡ་དེ་རེད། དོན་ཚན་གཉིས་པ་དེ་ཕྱི་རོལ་མེད་ན་ཡང་ཨ་ནི་ཕྱི་རོལ་རྣམ་པར་སྣང་བའི་གི་ཡུལ་ཅན་སླེབས་བསྡད་ཡ་དེ་ག་རེ་རྟགས་ཀྱིས་སླེབས་ཀྱི་ཡོད་ཟེར་ན་སྔོན་གྱི་བག་ཆགས་རྟགས་ཀྱིས་ཤེས་ཀྱི་རེད་ཟེར་ཁྱི་དེ་སྲིད་ལན་བརྒྱབ། བག་ཆགས་ཀྱི་ནུས་པ་ལས་དོན་གྱིས་སྟོང་པའི་ཤེས་པ་ཤེས་ཀྱི་རེད་ཟེར། ཕྱི་རོལ་མེད་ན་ཡང་ཕྱི་རོལ་རྣམ་པར་སྣང་བའི་ཤེས་པ་རང་བཞིན་གྱིས་སླེབས་ཡོང་རེད། ཅེས་སླེབས་ཡས་ཅི་ཡིན་ཟེར་སྔོན་གྱི་ག་རེ་ཡོང་། བག་ཆགས་ཀྱི་རྟགས་ཀྱིས་ཤར་གྱི་རེད་ཟེར་ནས་ཁྱི་དེ་ཅིའི་ཤེས་ཀྱི་ཡོད་རེད། དེ་ཕར་བཀག་བསྡད་ཡ་དེ་དོན་ཚན་གཉིས་པ་དེ་རེད་བ། ད་ཕྱི་རོལ་མེད་ཀྱང་དེ་ནང་གི་ཤེས་པ་གི་ཤེས་ཀྱི་མེད་ན། ཨ་ནི་མི་སྡུག་པའི་ཏིང་ངེ་འཛིན་སྒོམ་བསྡད་ཡ་དེ་ཀྱི་དཔེར་ན་ས་གཞི་ཐམས་ཅད་ཀེང་རུས་སྐྲག་བསྡད་ཡ། ཨ་ནི་ས་གཞི་ཐམས་ཅད་གསེར་དུ་སྐྲག་བསྡད་ཡ་དེ་ཀྱི་ཨ་ནི་ཕ་གི་གི་གཟུགས་ཅན་ཁོ་རང་ལ་ངེས་མེད་པ་ལ་རྣལ་འབྱོར་གྱི་ཏིང་ངེ་འཛིན་གྱིས་དེ་ཅིག་སྤྲོ་ཡོང་དུས་ལ་ཡུལ་དེ་འདྲའི་མེད་ན་ཡུལ་ཅན་དེ་ནང་ཤེས་ཡ་འདུག་བ། གལ་སྲིད་ཕྱི་རོལ་མེད་ཀྱི་ཤེས་པ་མེད་ན་དེ་འདྲའི་གི་རྣལ་འབྱོར་བའི་གི་མི་སྡུག་པའི་ཏིང་ངེ་འཛིན་སྒོམ་བསྡད་ཡ་དེ་ཐེབས་གི་མི་འདུག་ཡོད་ཟེར་གི་དེ་ལས་ཚིག་བཙལ་ཡོང་། དེ་བཙལ་བ་དེ་ཕར་བཀག་ཡོང་དུས་ལ་ནི་ག་རེ་ཡོང་། དེ་དག་བཀག་པ་དང་མི་སྡུག་པ་བཀག་པ་གཉིས་མི་འགལ་བ་བསྟན་ཡ་དེ་རེད་ད། ད་ས་བཅད་དེ་གསུམ་གྱི་སྟེང་ནས་ཨ་ནི་སེམས་ཙམ་པའི་གི་ཕྱི་རོལ་མེད་ཀྱི་ཤེས་པ་རང་བཞིན་ཡོད་ཟེར་དེ་བཀག་གི་འདུག་བ། ད་དང་པོ་དཔེ་བཀག་ཡ་དེ། ད་དཔེ་བཀག་ཡ་དེ་རྨི་ལམ་གྱི་དཔེ་བཀག་པ་གཅིག་འདུག་ག་རེ་ཡིན། སྐྲ་ཤད་ཀྱི་དཔེ་བཀག་པ་གཉིས་འདུག་བ། ད་རྨི་ལམ་གྱི་དཔེ་བཀག་པ་དེ་ལ་ནང་གསེས་ན་ས་བཅད་ད་གསུམ་བཤད་འདུག་བ། རྨི་ལམ་གྱི་དཔེ་ཡིས་ཨ་ནི་ཤེས་པ་རང་བཞིན་གྱིས་ཡོད་པ་མི་འགྲུབ་པ་གཅིག་བྱས། ཨ་ནི་རྨི་ལམ་གྱི་དཔེ་ཡིས་སད་དུས་ཕྱི་རོལ་མེད་པ་མི་འགྲུབ་པ་གཉིས་བྱས། རྨི་ལམ་གྱི་དཔེ་ཡིས་དངོས་པོ་ཐམས་ཅད་རྫུན་པ་ འགྲུབ་པའོ་ཟེར་ད། རེད་བ། ད་རྨི་ལམ་གྱི་དཔེ་ཡིས་ཤེས་པ་རང་བཞིན་གྱིས་ཡོད། ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་གྱིས་ཡོད་དེ། དཔེར་ན་རྨི་ལམ་བཞིན་ཟེར་རེད། རྨི་ལམ་གྱི་ཤེས་པ་བཞིན་ཟེར་སྐད་རེད་བ། དེ་རྨི་ལམ་གྱི་དཔེ་དེ་ཡིས་ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་ཡོད་པ་དེ་འགྲིག་གི་མི་འདུག་ཟེར་གཅིག་བྱས། རྨི་ལམ་གྱི་དཔེ་ཡིས་སད་དུས་སུ་ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་ཡོད་པའི་དཔེ་དེ་ཡང་ག་རེ་ཡང་འགྲིག་གི་མི་འདུག་ཟེར་གཉིས་བྱས། རྨི་ལམ་གྱི་དཔེ་ཡིས་ཤེས་པ་རང་བཞིན་ཡོད་པ་མི་འགྲུབ་པ་མ་ཟད། རྨི་ལམ་གྱི་དཔེ་ཡིས་ཡུལ་དང་། རྟེན་དབང་པོ་དམིགས་པ་ཡུལ། བརྟེན་པ་མིག་རྣམ་ཤེས་དང་བཅས་པ་ཐམས་ཅད་རྨི་ལམ་གྱི་དཔེ་ཡིས་ག་རེ། རང་བཞིན་ཡོད་པ་མི་འགྲུབ་པ་མ་ཟད་རང་བཞིན་མེད་པའི་རྫུན་མ་འགྲུབ་ཀྱི་ཡོད་རེད། དོན་དག་རེད་བ། ད་ཁོ་རང་དཔེ་ཁོ་རང་དཔེ་ངས་ན་དེ་དཔེ་རྟགས་ཤིག་ཅིག་རྒྱག་རེད། ད་ག་རེ་རྒྱག་རེད། ཁྱེད་རྨི་ལམ་གྱི་དཔེ་ཡིས་ཤེས་པ་རང་བཞིན་ཡོད་པའི་དཔེ་སྐད་རེད་བ། རྨི་ལམ་དེ་ཤེས་པ་རང་བཞིན་ཡོད་པའི་དཔེ་མི་འགྲོ་བ་མ་ཟད། རྨི་ལམ་གྱི་དཔེ་དེ་ཤེས་པ་རང་བཞིན་མེད་པའི་རྫུན་པའི་དཔེར་འགྲོ་གི་རེད། ཐ་མ་དེ། འོ་འདུག་སེ་བྱས་ནས་ད་གསུངས་དེ་བཀག་རེད་བ། ད་དང་པོ་དེ། ཕྱི་རོལ་མེད་སད་དཔེ་ནི་གང་དུ་ཡོད་ཟེར། ད་ཁ་དབུ་མ་པས་དྲི་བ་དྲིས་ཡོད། ཁྱེད་རང་ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་གྱིས་ཡོད་ན། ཨ་ནི་ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་གྱིས་ཡོད་རེད། དཔེར་ན་ཟེར་ན་ཁྱེད་རང་གི་དེ་དཔེ་ཞིག་བཀོད་དགོས་ཡོད་རེད། དཔེ་དེ་ག་རེ་བཀོད་ཟེར། ཕྱི་རོལ་མེད་སད་དཔེ་ནི་གང་དུ་ཡོད་ཟེར་གི་འདུག་བ། ཕྱི་རོལ་གྱི་གཟུང་བ་མེད་པ། དེ་ནང་གི་ཤེས་པ་རང་བཞིན་གྱིས་ཡོད་ན་དེ་ཡོད་པའི་དཔེ་ཁྱེད་རང་ག་རེ་བཀོད་ཡོད་ཟེར། རེད་བ། གང་དུ་ཡོད་ཟེར་ཏེ། ད་དེ་ལ་སེམས་ཙམ་པས་ཀྱང་རྨི་ལམ་ཇི་བཞིན་ཞེ་ན་ཟེར་ཚིག་ལན་བརྒྱབ། རེད་བ། ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་གྱིས་ཡོད་རེད། དཔེར་ན་རྨི་ལམ་དུ་རྟ་དང་གླང་པོ་སྣང་བའི་ཤེས་པ་ནང་བཞིན་རེད་ཟེར། ད་ཁྱེད་དེ་དཔེ་བཀོད། རྨི་ལམ་གྱི་རྟ་དང་སྣང་བའི་རྟ་དང་གླང་པོ་སྣང་བའི་ཨ་ནི་ཤེས་པ་ནང་བཞིན་རེད་ཟེར་ཚིག་དཔེ་དེ་བཀོད་རེད་བ། ད་ཁྱེད་དཔེ་དེ་དཔེ་མི་སྲིད་ཀྱི་དཔེ་དེ་གལ་རྩ་ཆེན་པོ་ཡིན་བསམ་གི་ཡོད་རེད། ག་རེ་ཟེར་ན་རྨི་ལམ་གྱི་གནས་སྐབས་སུ་གླང་པོ་ཆེ་གི་མགོ་དང་རྐང་པ་ལག་པ་གཟུགས་པོ་ཡོད་མ་རེད་བ། ཀྱི་རྨི་ལམ་གྱི་སྐབས་ལ་གླང་པོ་ཆེ་གི་མགོ་དང་རྐང་པ་ལག་པ་གཟུགས་པོ་དེ་གྱི་མེད་ཡིན་ཙང་ཡུལ་ཕྱི་རོལ་གྱིས་གྲུབ་པ་ཞིག་ནི་མི་འདུག་གསུངས་ཏེ། རྨི་ལམ་གྱི་ཡུལ་དེ་ཅི་མི་འདུག་གསུངས་ཏེ། ཕྱི་རོལ་དོན་དུ་གྲུབ་མི་འདུག་གསུངས་ཏེ། དེ་འདྲའི་དེ་སྣང་བའི་རྨི་ལམ་གྱི་ཤེས་པ་ཞིག་ཡོད་རེད་བ། དེ་སྣང་དེ་གི་རྨི་ལམ་གྱི་ཤེས་པ་ཞིག་ཡོད་རེད། དེ་སྣང་བའི་རྨི་ལམ་གྱི་ཤེས་པ་ཞིག་ཡོད་དེ་ཡིན་ཙང་ད། དེ་འདྲའི་གི་དེ་སྣང་དེ་གི་རྨི་ལམ་གྱི་ཤེས་པ་དེ་གི་ཡུལ་དེ་ཕྱི་རོལ་དོན་དུ་གྲུབ་མི་འདུག་ཡུལ་ཅན་རྨི་ལམ་གྱི་ཤེས་པ་དེ་ནི་འདུག་ད་ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་ཡོད་དེ་དཔེ་དེ་དཔེ་ཡག་ཤོས་དེ་རེད་ཤག་གསུངས་རེད། དེ་ནི་སེམས་ཙམ་པས། སེམས་ཙམ་པས་དེ་འདྲའི་བསམ་ནས་དེ་ནི་རྨི་ལམ་གྱི་ཤེས་པ་བཞིན་ཟེར་དཔེ་དེ་བཀོད་རེད་བ། དེ་རྨི་ལམ་དེ་དཔེ་བཀོད་དགོས་ཡག་གི་སེམས་ཙམ་པས་བསམ་བློ་གཏོང་ས་དེ་འགོ་ཚུགས་འདུག་བ། རྨི་ལམ་གྱི་ཤེས་པ་དེ་གི་ཡུལ་དེ་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། གལ་སྲིད་ཕྱི་རོལ་དོན་དུ་གྲུབ་ཀྱི་ཡིན་ན་རྨི་ལམ་གནས་སྐབས་སུ་གླང་པོ་ཆེའི་མགོ་དང་གཟུགས་རྐང་པ་ལག་པ་ཚང་མ་ཞིག་གྲུབ་དགོས་རེད་བ། དེ་མཚན་ཉིད་པ་ཞིག་གྲུབ་མེད་ཡིན་ཙང་རྨི་ལམ་གྱི་ཤེས་པའི་ཡུལ་དེ་ཨ་ནི་ག་རེ་བསམས་ནས་ཕྱི་རོལ་དོན་དུ་གྲུབ་མི་འདུག་བསམས་ནས། དེ་སྣང་དེ་གི་རྨི་ལམ་གྱི་ཤེས་པ་ག་རང་ཡོད་རེད་བ། དེ་འདྲའི་ཡིན་ཙང་རྨི་ལམ་གྱི་ཤེས་པ་དེ་ཡུལ་ཕྱི་རོལ་རེད་མི་འདུག་ཡུལ་ཅན་རྨི་ལམ་གྱི་ཤེས་པ་ཞིག་ནི་སླེབས་བཞག་འདུག་དེ་འདྲའི་ཡིན་ཙང་ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་གྱིས་ཡོད་པ་དེ་གི་དཔེ་ཡག་ཤོས་དེ་རྨི་ལམ་གྱི་དཔེ་དེ་རེད་ཤག་བསམས་ནས་དེ་ལ་གི་རྨི་ལམ་གྱི་དཔེ་རྨི་ལམ་གྱི་ཤེས་པ་བཞིན་ཟེར་དཔེ་དེ་བཀོད། རེད་བ། སེམས་ཙམ་པས་རྨི་ལམ་དཔེ་བཀོད་དགོས་ཡག་གི་བསམ་བློ་གཏོང་ས་དེ་རེད་བ། ད་དེ་ཕར་བཀག་གི་རེད། དེང་སང་བྱ་ཟེར་ད། ཁྱེད་རང་གི་རྨི་ལམ་གྱི་དཔེ་དཔེར་ན་རྨི་ལམ་གྱི་ཤེས་པ་བཞིན་ཟེར་དཔེ་བཀོད་པ་དེ་ཡང་། ཨ་ནི་དེང་སང་བྱ་ཟེར་ག་རེ་ཟེར་ན་དེ་ཡང་བསམ་དགོས་ཡ་ཞིག་དང་བརྟག་དཔྱད་གཏང་དགོས་ཡ་ཞིབ་འཇུག་བཟོ་དགོས་ཡ་གནས་སྟངས་ཤིག་ཆགས་བཞག་ཟེར་དཔེ་ཡིན་ཆོག་ཆོག་ཞིག་མི་འདུག་